ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ལྷོ་ཤར་ཨེ་ཤེ་ཡ་གཙོ་བྱས་པའི་དད་ལྡན་ཆོས་ཞུ་བ་5000་ཙམ་ལ་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་གསུང་བཤད་འགོ་བཙུགས་ཡོད་པ་དང། ཁམས་ཡུལ་ཤུལ་ཟངས་དཀར་དགོན་པའི་དགེ་འདུན་པ་ལྔ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ཚེས་4་ཉིན་ནས་བཟུང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷོ་ཤར་ཨེ་ཤེ་ཡ་གཙོ་བྱས་པའི་དད་ལྡན་ཆོས་ཞུ་བ་5000་ཙམ་ལ་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་གསུང་ཆོས་འགོ་བཙུགས་ཡོད་ལ། དེ་ཡང་ན་ནིང་གི་ལྷག་འཕྲོའི་ལེའུ་ལྔ་བ་ནས་མཇུག་སྐྱོང་གནང་གི་ཡོད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྔོན་འགྲོའི་སྤྱི་བཤད་ནང་། ང་ཚོ་དུས་རབས་21་ནང་སླེབས་ཡོད་ཅིང་། ཆོས་བརྒྱུད་གཙོ་ཆེ་བའི་འཛམ་གླིང་གི་མི་མང་བོ་ཞིག་ལ་ཕན་ཐོགས་ཡོད། ངོས་ནས་ནམ་རྒྱུན་ང་རང་ཚོ་མི་དུང་ཕྱུར་70་ཙམ་ཡོད་པ་དེ་དག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་ཅེས་དང་། དཀའ་ངལ་ལ་འཕྲད་སྐབས་གདོང་ལེན་གནང་ཕྱོགས་སོགས་ཀྱི་བཀའ་སློབ་ཟབ་མོ་གནང་ཡོད། ཐེངས་འདིའི་ཉིན་གསུམ་རིང་གི་གསུང་ཆོས་ལ་ལྷོ་ཤར་ཨེ་ཤི་ཡའི་སིང་ག་ཕོ་དང་མ་ལེ་ཤི་ཡ། ཝེ་ཐེ་ནམ་སོགས་དང་ཨ་རི་སོགས་ནུབ་ཕྱོགས་རྒྱལ་ཁབ་57་ནས་ཆོས་ཞུ་བ་ཕེབས་འདུག། ཕྱི་ཟླ་8་པའི་ཚེས་31་ཉིན་སི་ཁྲོན་ཞིང་ཆེན་ཁོངས་ཀྱི་ཁམས་འབའ་ཐང་རྫོང་གླང་ཁ་ཆུའི་རྙིང་མའི་དགོན་སྡེ་བྱང་སྐུར་དགོན་དུ་བདུད་འདུལ་གླིང་པའི་ཡང་སྲིད་སྤྲུལ་སྐུ་བསྟན་འཛིན་ཉི་མའི་མཛད་སྒོར་བོད་མི་ཚོས་འཕྲུལ་རྟའི་ཐོག་གོང་ས་རྒྱལ་བ་རིན་པོ་ཆེའི་སྐུ་པར་སྣ་ཚོགས་བཤམས་ནས་རིམ་ཕྲེང་བསྒྲིགས་ཏེ་བླ་མར་ཕེབས་བསུ་ཞུས་ཡོད་ལ། སྐབས་དེར་བོད་མི་ཁྲི་1་ལྷག་ཙམ་འདུ་འཛོམས་བྱུང་ཡོད་ཟེར། ཁམས་འབའ་ཐང་གི་གླང་ཁ་ཆུའི་ས་གནས་སུ་ཕྱི་ལོ་1998་ལོ་ནས་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱས་པར་བརྟེན་ནས། ཕྱི་ལོ་2009་ལོ་ནས་བོད་མིས་བོད་ཀྱི་རྒྱལ་དར་འཕྱར་ནས་ངོ་རྒོལ་དང་། ཞིང་ཁ་མི་འདེབས་པ་སོགས་ཀྱི་ངོ་རྒོལ་རྒྱུན་ཆད་མེད་པར་བྱུང་ཡོད་ལ། སྐྱ་སེར་ཁ་ཤས་འཛིན་བཟུང་བཙོན་འཇུག་དང་། བོད་མི་ཞིག་ལ་ཉེན་རྟོག་པས་ཉེས་རྡུང་བྱས་ནས་དམར་གསོད་བཏང་བའི་དོན་རྐྱེན་སོགས་བྱུང་མྱོང་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ས་ལྡི་ལིའི་ནང་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་ལས་འགུལ་ཞིག་འགོ་འཛུགས་གནང་ཡོད་ཀྱང་། རྒྱ་གར་ཉེན་རྟོག་པས་ཁོང་ཚོ་བཀག་ཉར་བྱས་འདུག། ཚེས་3་ཉིན་ནས་བཟུང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་དོན་གྲུབ་ལྷ་དར་དང་། གཞན་སྤེན་པ་ཚེ་རིང་། སྐྱོབ་པ་འཇིགས་མེད་བཅས་ནས་ལྡི་ལིའི་ནང་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་འགོ་འཛུགས་གནང་སྟེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཡོ་རོབ་སྒྲིག་འཛུགས་གཙོས་རྒྱལ་སྤྱིའི་རྒྱལ་ཁབ་ཁག་གིས་བོད་ཀྱི་ཛ་དྲག་གནས་སྟངས་ལ་ཁ་ཡོད་ལག་ཡོད་ཀྱི་དོ་སྣང་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་ལ། ཐེངས་འདིའི་ལས་འགུལ་ནི་ན་ནིང་དང་ད་ལོ་སོ་སོར་རྒྱ་གར་རྒྱལ་ས་ལྡི་ལི་དང་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་གྱི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་མདུན་དུ་ཟས་བཅད་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དེའི་མཇུག་སྐྱོང་ཡིན་འདུག། ཡིན་ན་ཡང་ལས་འགུལ་འགོ་བཙུགས་མ་ཐག་རྒྱ་གར་ཉེན་རྟོག་པས་བཀག་འགོག་བྱས་ཏེ་ཁོང་ཚོ་བཀག་ཉར་བྱས་ཡོད་འདུག། གནས་ཚུལ་ཡོང་ཁུངས་ནས་བརྗོད་ན། ཟླ་བ་འདིའི་ཚེས་1་ཉིན། ཁམས་ཡུལ་ཤུལ་ཁུལ་ཁྲི་འདུ་རྫོང་རྫ་སྟོད་ཡུལ་ཚོའི་འབྲེལ་ཡོད་འགོ་ཁྲིད་ཀྱིས་ཉམས་མཚོ་ཟི་དཀར་དགོན་པའི་གཞུང་ལས་ཁང་དུ་ཁ་པར་བཏང་སྟེ། ཕྱི་ལོ་2009་ལོར་ས་ཡོམ་རོགས་སྐྱོར་གྱི་ཁང་པ་དེ་དག་རྩིས་ལེན་བྱེད་དུ་ཡོང་གི་ཡིན་ཞེས་བརྗོད་ཡོད་པ་དང་། དེའི་རྗེས་གློག་དང་བརྡ་རྟགས་ཚང་མ་བཀག་ནས། ཞོགས་པའི་དུས་ཚོད་10་པ་ཙམ་ལ་གློ་བུར་དུ་དམག་མི་འབོར་ཆེན་ཟི་དཀར་དགོན་པར་འབྱོར་ནས། ཁྲི་འདུ་རྫོང་རྒྱ་ཆེན་སྡེ་བའི་དགུང་ལོ་45་ཡིན་པའི་བསོད་ནམས་ཤེས་རབ་དང་། ཀེ་ཤང་སྡེ་བའི་དགུང་ལོ་30་ཡིན་པའི་བློ་བཟང་སྦྱིན་པ། མཁར་རོང་སྡེ་བའི་དགུང་ལོ་25་ཡིན་པའི་ཚུལ་ཁྲིམས་སྐལ་བཟང་། ཡང་ཀེ་ཤང་སྡེ་བའི་དགུང་ལོ་30་ཡིན་པའི་ངག་དབང་སྨོན་ལམ། རྒྱ་ཆེན་སྡེ་བའི་དགུང་ལོ་44་ཡིན་པའི་བསོད་ནམས་དབྱིག་གཉེན་བཅས་དགེ་འདུན་པ་ལྔ་འཛིན་བཟུང་བྱས་པ་མ་ཟད། ཁོང་རྣམས་ཀྱི་གྲྭ་ཤག་ཏུ་སྔོག་བཤེར་གྱིས་གློག་ཀླད་དང་འོད་སྡེར་སོགས་འཁྱེར་སྐབས། དགེ་འདུན་པ་གཞན་པ་ཚོས་བཀག་འགོག་བྱེད་སྐབས། དགེ་འདུན་པ་ཁ་ཤས་འཛིན་བཟུང་དང་ཁ་ཤས་ལ་ཉེས་རྡུང་ཚད་མེད་བྱས་ཡོད་ཀྱང་། གནས་ཚུལ་ཞིབ་ཕྲ་ཤེས་རྟོགས་ཐུབ་མེད་ཟེར། དེ་མིན་ཡང་ཀན་སུའུ་ཞིང་ཆེན་ཁོངས་ཀྱི་ཨ་མདོ་འབོ་ར་དགོན་པའི་དགེ་འདུན་པ་སྐལ་བཟང་རྒྱ་མཚོ་ཡང་ཉེ་ཆར་གཙོས་གྲོང་ཁྱེར་གྱི་ཁྲུས་ཁང་ཞིག་ཏུ་གྲོགས་པོ་ཁ་ཤས་མཉམ་དུ་ཁྲུས་རྒྱག་སྐབས། གློ་བུར་དུ་ཉེན་རྟོག་པ་དང་དམིགས་བསལ་དམག་མི་ཡོང་ནས་འཛིན་བཟུང་བྱས་འདུག། ཕྱི་ཟླ་8་པའི་ཚེས་31་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་བོད་རྒྱ་མཉམ་འཛོམས་ཀྱི་བགྲོ་གླེང་ཚོགས་འདུ་ཞིག་བསྡུས་པའི་ཐོག་རྒྱ་རིགས་རྩོམ་པ་པོ་དང་ཤེས་ཡོན་ཅན་སློབ་མ་སོགས་ཞུགས་པ་དང་། དེ་མིན་བོད་མིའི་ངོས་ནས་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་སོགས་ཞུགས་ཏེ། རྒྱ་རིགས་ཚོས་བོད་མིའི་རང་ལུས་མེར་སྲེག་སོགས་བོད་ཀྱི་གནད་དོན་དངོས་ཤེས་རྟོགས་ཀྱི་རེ་བ་དང་། པེ་ཅིན་གྱི་དཔྱིད་ཀ་ཞེས་པའི་དུས་དེབ་ཀྱི་རྩོམ་སྒྲིག་པ་ཧུའུ་ཕིན་གྱིས་བོད་མིའི་རང་ལུས་མེར་སྲེག་ནི་རྒྱ་ནག་གཞུང་གིས་བོད་ནང་བཙིར་གནོན་གྱི་སྲིད་ཇུས་ལས་བྱུང་བ་ཡིན་པས། བོད་ཀྱི་གནད་དོན་ཐག་གཅོད་བྱེད་དགོས་ན་སྔོན་ལ་ངེས་པར་དུ་རྒྱ་ནག་གི་གནད་དོན་ཐག་གཅོད་བྱེད་དགོས་ཞེས་བརྗོད་ནས། རྒྱ་རིགས་རྩོམ་འབྲི་བའི་དྲི་བ་སོགས་ཀྱི་ཐོག་བོད་མིའི་བདེ་སྡུག་དང་བོད་མིར་རྒྱབ་སྐྱོར་གྱི་རྩོམ་ཡིག་མང་བོ་སྤེལ་དགོས་པའི་འབོད་སྐུལ་བྱས་འདུག། ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། ཁོ་རང་བདེ་སྲུང་བློན་ཆེན་ཆགས་བསྡད་ཡོད་རེད། ཁོ་རང་དམག་སྤྱི་ཆགས་བསྡད་ཡོད་རེད། དམག་དཔོན་ཆགས་བསྡད་ཡོད་རེད། དེ་དུས་སྐབས་ལ་ཡ། དེ་རིང་ང་ཚོ་དེ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས། ཨ་ནི་བདེ་སྲུང་བློན་ཆེན། རྒྱ་ནག་གི་བདེ་སྲུང་བློན་ཆེན་ལེན་གོང་ལི་ཁོ་རང་དེ་ལ་ཡ་རྒྱ་གར་ལ་ཡ་ཡོང་ཡ་དེ་ལ་ཡ་ང་ཚོ་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་བྱས་ཞུ་ཡ་དེ་རེད།